བརྙན་འཕྲིན་འཕྲུལ་ཆས་དེ་གི་མདུན་ན་གནས་པའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ད་དེ་རིང་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་དྲ་བརྙན་སྡེ་ཚན་གྱི་གླེང་སྟེགས་འདིའི་སྒང་ལ། སྐུ་མགྲོན་རྣམ་པ་གཉིས་གདན་འདྲེན་ཞུས་ཡོད། གཅིག་ནི་སྐུ་ཞབས་ཨ་དགའ་རིན་པོ་ཆེ་རེད། སྐུ་ཞབས་ཨ་དགའ་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་ནི་དགེ་བཤེས་དར་རྒྱས་ལགས་རེད། དགེ་བཤེས་དར་རྒྱས་ལགས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ང་ཚོས་ཅིག་ད་འདི་གི་ཅིག་དྲི་བ་འདྲ་བོ་ག་རེ་ཡིན་ཟེར་ན། ད་ནང་བསྟན་ཆོས་ལུགས་འདི་གི་ད་དངོས་ཡོད་ཀྱི་སྤྱི་ཚོགས་ཀྱི་ཁྲོད་ལ་ད་ཅིག་ཕན་ནུས་འདྲ་བོ་ག་འདྲ་ཅིག་འབྱུང་གི་ཡོད་མེད་ཀྱི་སྐོར་ལ་ཐོག་མར་དྲི་བ་དེ་སྐུ་ཞབས་ཨ་དགའ་རིན་པོ་ཆེ་ལ་ཞུ་གི་ཡོད། སྐུ་ཞབས་ཨ་དགའ་རིན་པོ་ཆེ་གིས་དེའི་སྐོར་ལ་འགྲེལ་བཤད་རེ་གནང་རོགས་གནང་། ཨ་ནི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་འདིའི་དྲི་བ་དེ་ལ་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ལུང་རྟོགས་བསྟན་པ་རིན་པོ་ཆེ་འདི་གི་དངོས་ཡོད་ཀྱི་འཚོ་བའི་ཁྲོད་ལ་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ཡག་གི་དྲི་བ་དེ་རེད། དེ་ཡིན་ན་ཨ་ནི་ད་དང་པོ་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ཧ་གོ་དགོས་ཀྱི་རེད། དེ་ཡིན་པ་ལ་ཨ་ནི་སྟོན་པའི་བསྟན་བཅོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་པོ། དེ་འཛིན་པ་ནི་འཆད་པ་དང་སྒྲུབ་པར་བྱེད་པ་ཁོ་ན་ཡིན་ནོ་གསུངས་པ་ནང་བཞིན་གྱི་ཨ་ནི་ཆོས་དངོས་གནས་དེ་ག་རེ་ཟེར་ན་ལམ་བསླབ་པ་གསུམ་གྱི་ཉམས་ལེན་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་དེ་རེད། དེའི་ནང་ནས་ཨ་ནི་ཡོན་ཏན་ཐམས་ཅད་ཀྱི་གཞི་རྩ་གཙོ་བོ་དེ་ག་རེ་རེད་ན་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་དེ་རེད། དེ་ཡིན་པ་ལ་ཨ་ནི་ད་ང་ཚོ་སྤྱིར་བཤད་བྱས་ན་ཨ་ནི་བསོད་ནམས་མིན་པ་དང་པོ་བཟློག་གསུངས་པ་ནང་བཞིན་གྱི་ཨ་ནི་ད་སྐྱེས་བུ་ཆུང་ངུ་གི་ལམ་ལྟ་བུ་ཟིག་ཡིན་ན། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཨ་ནི་ད་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། ཨོ་ད་དེ་ཡིན་པ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ངས་དཔེ་འཇོག་བྱས་ན། ནང་པ་སངས་རྒྱས་པའི་ཆོས་ནས་བཤད་པའི་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཨ་ནི་སྐྱ་སེར་ཕོ་མོ་རྒན་གཞོན་སུ་དང་སུ་ལ་ཡིན་པ་ཡིན་ན་ཡང་། ཨ་ནི་འདི་དག་འདི་ཨ་ནི་སྤྱི་ཚོགས་ཀྱི་ལྷིང་འཇགས། མིའི་གཟུགས་པོ་གི་བདེ་ཐང་། ད་འུ་ཚོ་ཨ་ནི་འཆམ་མཐུན་གྱི་སྤྱི་ཚོགས་ཅིག་བསྐྲུན་པ་ལ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ད་ཨ་ནི་ད་ཨ་ནི་མེད་ཐབས་མེད་པ་ཅིག་རེད་དུ་བསམ་གྱི་འདུག་དེ་ཡིན་པ་ག་རེ་ཟེར་གྱི་ན་ཨ་ནི་མགོ་ནས་ཡིན་ན་ཨ་ནི་མི་དགེ་བཅུ་དེ་དཔེ་བྱས་ན་མདོར་བསྡུས་ཅིག་བཤད་པ་ཡིན་ན། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ། སྲོག་གཅོད་པ། འདི་དག་ཐམས་ཅད་ཀྱི་མགོ་ནས་ཨ་ནི་ལུས་ཀྱི་རྣམ་པ་གསུམ་ཟེར་གོ་ནི་རེད། ངག་གི་རྣམ་པ་བཞི་ཟེར་ཡ་དེ་ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་རེད། ཡིད་ཀྱི་རྣམ་པ་གསུམ་དེ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་རེད། མི་དགེ་བ་བཅུ་བོ་དེ་སངས་རྒྱས་ཆོས་ལུགས་ཀྱི་རྩ་བའི་གི་རྨང་གཞི་དེ་ཨ་ནི་དེ་བཅུ་ཐམ་པ་དེ་ཨ་ནི་མི་དགེ་བ་བཅུ་དེ་དགག་གི་ཡོད་རེད། མི་དགེ་བ་བཅུ་དེ་བཀག་པའི་དེ་གི་ལྡོག་ཟླ་དེ་ཨ་ནི་དགེ་བ་བཅུ་རེད། དགེ་བ་བཅུ་དེ་ཉམས་ལེན་བྱས་པ་ཡིན་ན། མི་ཚང་གཅིག་གི་འཆམ་མཐུན་མཐུན་སྒྲིལ་ཡིན་ན་འགྲིག་གི་རེད། མི་ཚེ་གཅིག་གི་ཨ་ནི་བདེ་ཐང་ཡིན་ན་འགྲིག་གི་རེད། གང་གི་སྟེང་ཡིན་ན་འདི་ཕན་རླབས་ཆེན་པོ་ཅིག་ཡོང་གི་རེད་བསམ་གི་འདུག་དཔེར་འཇོག་རྒྱུ་ན་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་སྤྱི་ཚོགས་སྒང་ཨ་ནི་ཕྱིའི་དངོས་པོ་ཡར་རྒྱས་ཕྱིན། མིའི་བསམ་བློའི་ནང་ཨ་ནི་ད་འདྲ་མི་འདྲ་གི་འབག་བཙོག་ཆགས་བྱས་ནས་ཨ་ནི་འདི་ཚོ་བྱས་ནས། ད་དཔེ་བྱས་ན་མི་ཚང་གཅིག་ག་ཆ་འཇོག་རྒྱུ་ན་ཨ་ནི་ད་བཟའ་འཐོར་རྒྱག་རྒྱུ། ཕ་མ་དང་བུ་ཕྲུག་གི་བར་བརྩེ་དུང་མེད་རྒྱུ། ད་ཅིག་འདི་མོ་གི་ཨ་ནི་ཅིག་སྤྱི་ཚོགས་གཅིག་ཡིན་ན་དེའི་སྒང་ལ་ཨ་ནི་ད་ཅིག་ནང་ལོགས་ལ་ཅིག་འགལ་ཟླ་མང་པོ་ཅིག་ལངས་ཡོང་གི་རེད། དེ་རིང་ཁ་སང་ཡར་རྒྱས་ཀྱི་ཁྲོད་འདི་ནས། དངོས་པོ་ཡར་རྒྱས་ཀྱི་ཁྲོད་འདི་ནས། འདིའི་སྒང་ལ་དཔེ་བྱས་ན་ཨ་ནི་མགོ་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་སྒང་ནས་ཨ་ནི་སྤྱི་ཚོགས་ཀྱི་སྒང་ལ་བསླབ་བྱ་དེ་རྒྱག་རྒྱུ་ན། འདི་དག་གོ་འདི་ཨ་ནི་འདི་ཁ་གི་ཨ་ནི་སྤྱི་ཚོགས་སྒང་ཕན་པ་ངེས་ཅན་ཅིག་བརྒྱ་ཆ་100་ཐམ་པ་ཡོང་གི་རེད་བསམ་གི་འདུག་དཔེར་འཇོག་རྒྱུ་ན་ཨ་ནི་ཅིག་ད་དེང་སང་མི་གསོད་ཁྲག་གཅོད་ལ་སོགས་པའི་གི་ཨ་ནི་ད་སྤྱི་ཚོགས་ནང་ཨ་ནི་དོན་མེད་ཀྱི་འདི་མོ་གི་རྙོག་འཛིང་ཆེན་པོ་ལངས་ཡོང་གི་རེད། འདི་དག་ཐམས་ཅད་ཀོ་ན་སྲོག་གཅོད་ཀྱི་སྒང་ནས་དགག་ཐུབ་ཀྱི་རེད། བཟའ་ཚང་ནང་ཡིན་ན་ད་ཅིག་ལོག་གཡེམ་གྱི་བྱ་བ་འདྲ་མི་འདྲ་ཡོང་། བཟའ་འཐོར་རྒྱག་གོ་ནི་ད་དེང་སང་ཡིན་ན་ཨ་རི་ཚོ་ལྟ་བུ་ཡིན་ན་བརྒྱ་ཆ་གི་70་ཟེར་གོ་གི། ད་འདི་མོ་ཚོ་ཡིན་ན་འདི་ནང་ད་འུ་ཚོ་ཅིག་ན་ལོག་གཡེམ་སྤོང་བའི་མི་ཚང་ཅིག་ཡིན་ན་ཨ་ནི་བཟའ་ཚང་གི་བར་གྱི་འགལ་ཟླ་དེ་ཡང་མང་ཆེ་བ་ཡོང་རྒྱུ་མ་རེད། དེའི་སྒང་ནས་ཡིན་ན་ད་འུ་ཚོ་ཅིག་བཤད་ཀྱི་ན་ཅིག་ཨ་ནི་ད་འདི་དེ་དེ་རེད། དེ་ནས་ད་ཅིག་ང་ཚོ་སྤྱི་ཚོགས་ནང་ཨ་ནི་དཀྲུག་ཤིང་སློང་ཡ་ད་ཅིག་རྫུན་བཤད་ཡ་ད་ཨ་ནི་ཕྲ་མ་བཤད་ཡ་ད་ཧར་ཐར་འདི་མོ་གི་ཨ་ནི་སྟངས་མང་པོ་ཅིག་གི་སྒང་ནས་ཡང་སྤྱི་ཚོགས་ནང་ཨ་ནི་ལྷིང་འཇགས་མ་ཡིན་པའི་གནས་ཚུལ་མང་པོ་འདུག་བསྐྲུན་གྱི་ཡོད་རེད། འདི་དག་ཐམས་ཅད་ཀོ་ཨ་ནི་ད་གཙོ་བོ་དེ་ག་རེ་ཟེར་གྱི་ན་ཨ་ནི་ད་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་འདི་རིགས་ངག་འཁྱལ་ལ་སོགས་པ་འདི་དག་ཐམས་ཅད་ཀྱི་རང་གི་སྟངས་འཛིན་དུ་གྱིས། རང་གི་ལུས་ངག་ཡིད་གསུམ་གྱི་སྟངས་འཛིན་ཡག་ག་ཏུ་གྱིས། ཆོས་ཉམས་ལེན་གྱི་སྒང་ནས་ལམ་བསླབ་པ་གསུམ་གྱི་ཉམས་ལེན་གྱི་སྒང་ནས་སྟངས་འཛིན་ཡག་པོ་ཏུ་གྱིས་ཐུབ་ཀྱི་ན། ད་གཟོད་སྤྱི་ཚོགས་དུ་ལྷིང་འཇགས་ཅིག་དང་མི་ཚང་ཅིག་གི་ནང་ཨ་ནི་འཆམ་མཐུན་ཅིག་གི་སྤྱི་ཚོགས་ཡག་པོ་ཅིག་ད་ཡོང་རྒྱུ་རེད་བ། ད་དེ་མ་རེད་བས། དེ་རེད། ད་དེ་འདྲའི་མདོར་བསྡུས་ཅིག་བཤད་ན་དེ་འདྲ་མ་རེད་བས། རེད་རེད་རེད། ད་དེ་ཡིན་ན་ད་ ད་ག་རང་རེད། དེའི་གི་སྒང་ལ་དགེ་བཤེས་དར་རྒྱས་ལགས་ཡིན་ན་ཡང་ཅིག་སྣོན་པ་རྒྱག་ཡ་འདྲ་བོ་དང་། ཡང་ཅིག་དགོངས་ཚུལ་ག་རེ་ཡོད་ཅིག་གསུང་རོགས་གནང་། རེད། ད་ལྟ་སྤྱིར་བཏང་ནས་ད་ལྟ་སྐུ་ཞབས་ཨ་དཀར་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ཨ་ནི་ད་ཅིག་ལོ་ངོ་2500་ལྷག་ཅིག་གི་སྔོན་ནས་ནི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་འཇིག་རྟེན་འདིར་ཕེབས་ནས། དེ་ནས་གི་སངས་རྒྱས་བསྟན་པ་ཟེར་མཁན་དེ་ད་ཅིག་འཇིག་རྟེན་ཡོངས་གྲགས་ཀྱི་དེ་འདྲ་ཅིག་ལ་ཚད་འཛིན་བྱས་བསྡད་ཀྱི་ཡོད་རེད། དེ་དེ་གི་མིང་ཁོ་རང་ལ་ནི་ཕན་བདེའི་འབྱུང་གནས་ཟེར་ནས། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ་ཟེར། ཕན་བདེ་ཐམས་ཅད་ཀྱི་འབྱུང་བའི་གཞི་རྩ་རེད་ཟེར་ནས་གསུངས་བསྡད་ཡ་དེ་འདྲ་རེད། ད་དེ་གི་གཙོ་བོ་ཕན་བདེ་གི་འབྱུང་གནས་གཙོ་བོ་ཟེར་ཡ་དེ་ག་འདྲ་ཅིག་ཡོད་ཟེར་ཙམ་ན། ངས་དེ་ད་སྤྱིར་བཏང་གི་མི་ཐམས་ཅད་དེ་ཁོ་རང་སྤྱིར་བཏང་གི་ཁོ་རང་སྨྲ་ཤེས་དོན་གོ་བ་དང་མི་དང་གཅིག་སྲོག་ཆགས་ཟིག་ཡིན་ཚར་བའི་རྗེས་ལ། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟིག་འདི་དང་རང་གི་ངང་གིས་ཡོང་བསྡད་ཡོད་ཅིག་དེ་ཡིན་དུས་ད་ནི་ད་དེའི་བདེ་བ་མཐར་ཐུག་པ་དེ་ཨ་ནི་གི་ཡིད་ཀྱི་གི་ད་ཁོ་སེམས་ཀྱི་ཞི་བདེ་དང་སེམས་ཀྱི་བདེ་བ་དེ་ད་བདེ་བ་གཙོ་བོར་འཛིན་གི་ཡོད། ད་སངས་རྒྱས་ཀྱི་ཁོ་རང་གི་གོ་འཕང་ཡིན་པ་ཡིན་ན། ད་བདེ་བ་མཐར་ཐུག་པ་དེ་ཨ་ནི་ད་ཨ་ནི་གི་སྤང་བྱ་ཉོན་མོངས་ཐམས་ཅད་སྤངས་པའི་གི་ད་སྡུག་བསྔལ་ཐམས་ཅད་དང་བྲལ་བའི་གི་ནི་ད་སངས་རྒྱས་ཀྱི་གོ་འཕང་དེ་ད་བདེ་བ་མཐར་ཐུག་ཡིན་པ། ད་དེ་གི་རིམ་པ་མང་པོ་རིམ་པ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 ་ཞིག་ཡོང་དུས་ཙ་ན། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་འཇིག་རྟེན་པའི་གི་ཨ་ནི་གི་འཚོ་བའི་གི་ཁྲོད་ན་ཡོད་རྒྱུ་ད་ཅི་མི་ནག་སེར་སྐྱ་ཕོ་མོ་ཐམས་ཅད་དེ་གི་རྩ་བ་དེ་ཉིད་བདེ་བ་མཐར་ཐུག་པ་དེ་ནི་སེམས་ལ་ཞི་བདེ་ཅིག་དང་སེམས་ཞི་བདེ་བག་ཡོད་ཅིག་ཡོང་བ་ཡིན་ན། ཨ་ནི་ལུས་བདེ་བ། ཨ་ནི་ལུས་བདེ་བ་ལ་བརྟེན་ནས་ནད་ཉུང་བ། ཨ་ནི་ཚེ་རིང་བ། ཨ་ནི་སྤྱི་ཚོགས་ཀྱི་ཁོར་ཡུག་ཡིན་ན་ཨ་ནི་གཅིག་གཅིག་ལ་ཁོང་ཁྲོ་དང་དེ་ནི་འདྲ་མི་འདྲ་བྱེད་ཡ་མེད་ཡ། ད་ལྟ་སྐུ་ཞབས་ཨ་དཀར་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་མི་དགེ་བཅུ་དེ་ཨ་ནི་ད་ཅིག་མི་ཡོང་བ་གི། ད་དེ་ཚོ་ཚང་མ་དེ་སེམས་ཞི་བདེ་ལྷིང་འཇགས་ཅིག་མ་ཡོང་བའི་གི་ཕྱིར་ན། སེམས་ཀྱི་ཐོག་ལ་བླང་དོར་ཡག་པོ་ཅིག་ངས་འབྱེད་མ་ཐུབ་པའི་དབང་གིས། ད་ནི་ད་སྤྱི་ཚོགས་ཁོར་ཡུག་དེ་དེ་ནི་ད་མ་ཤེས་མ་རིག་པའི་དབང་གིས་དེ་ནི་ད་འདྲ་མི་འདྲ་ཅིག་ཡོང་མི་བཏང་ནས། དེ་ནི་ད་བཀྲ་མི་ཤིས་པ་རྐྱང་རྐྱང་ཡོང་། ད་ངས་ད་དེ་འདྲ་ཅིག་རེད་བསམ་འདུག་དེ་འདྲ་ཙང་ད་སྤྱིར་བཏང་གི་ཨ་ནི་གི་དེ་འདྲའི་གི་ད་དེ་རིང་ཁ་སང་གི་འཛམ་གླིང་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་གི་ནང་ལོགས་ལ་ད་དངོས་པོ་ཡར་རྒྱས་ཧ་ལས་ཡ་འགྲོ་བ་ནི། ཡིན་ན་ཡང་སེམས་ཀྱི་ཞི་བདེ་དེ་ཨ་ནི་གི་ཕྱི་དངོས་པོའི་ཐོག་ནས་སྒྲུབ་རྒྱུ་ཅིག་ཡོད་པ་ཞིག་མ་རེད། དེ་འདྲ་མེད་ཟེར་ནས་ད་ནང་ཞི་བདེ་ཡོང་ཐབས་དེ། ཞི་བདེ་ཡོང་ཡ་དེ་ད་སེམས་ཀྱི་སྟེང་ནས་ཡོང་གི་ཡོད་རེད། ད་སེམས་ཀྱི་ཞི་བདེ་ཡོང་དེ་གི་སེམས་མི་སྐྱིད་པ་ཡོང་ཡ་དེ་ཡང་ཨ་ནི་སེམས་ཀྱི་བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་བླང་དོར་ནས་འབྱེད་མ་ཤེས་པ་ཅིག་སྟེང་ནས་སྡུག་བསྔལ་ཡོང་གི་ཡོད་ཟེར་ནས། ད་དེའི་སྡུག་བསྔལ་སེལ་ཡ་ལ་དེ་ནི་ཨ་ནི་སེམས་ཁོ་རང་གི་ཨ་ནི་གི་ད་ཅིག་ལེགས་པའི་ཆ་ཨ་ནི་གཉེན་པོ་གི་ཐོག་ནས་ཕར་མེད་པ་བཏང་ཡ་ཅིག་མ་གཏོགས་པའི་ད་ཕྱི་དངོས་པོ་ཟིག་གི་ཐོག་ནས་ཧ་གི་བྱེད་ཡ་མེད་པ་དེ་འདྲ་རེད། དེ་མི་འདྲ། དེ་འདྲ་ཡིན་ས་ནི་ད་ནང་པ་སངས་རྒྱས་པའི་ཆོས་དེ་ད་སེམས་ཞི་བདེ་སྤྲད་སྟངས་ཀྱི་ད་ཅིག་དངོས་གནས་དྲང་གནས་དབང་པོ་རྣོ་འབྲིང་རྟུལ་གསུམ་བྱས་ནས་ཀྱི་སེམས་ཞི་བདེ་སྤྲད་སྟངས་ཀྱི་རྣམ་གཞག་དེ་ད་ཧ་ལས་ཡ་དེ་འདྲ་གསུངས་ཡ་ཡོད་རེད། ད་དེ་ཐམས་ཅད་དེ་ནི་ཅིག་སྤྱི་ཚོགས་ཀྱི་དངོས་པོའི་ཁྲོད་ལ་ཅིག་སློབ་སྦྱོང་བྱས་དངོས་གནས་ངས་འདི་ར་ཅིག་འཕྲོད་པ་ཡིན་ན། ད་དངོས་གནས་དོན་དམ་པའི་ཞི་བདེ་དང་ནི་དངོས་གནས་བདེ་བ་དེ་ད་ཡོང་ས་རེད་བསམ། ད་ངས་བསམ་དེ་འདྲ་བསམ། རེད་རེད་རེད། ཏག་ཏག་རེད། ད་ད་ལྟ་སྐུ་ཞབས་ཨ་དཀར་རིན་པོ་ཆེ་ཡིན་ན། ད་ང་ཚོ་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ལ་ཅིག་གནས་པ་ཡིན་ན། སྤྱི་ཚོགས་འདི་ཧ་ཅང་གི་ཅིག་ལྷིང་འཇགས་པོ་ཅིག་དང་། དེ་འདྲའི་ཡོང་ཡ་གི་ཕྱོགས་ནས་ཧ་ཅང་གི་བཀའ་སློབ་རིན་ཐང་དང་ལྡན་པ་དེ་འདྲའི་གནང་སོང་། དེ་ནས་དགེ་བཤེས་དར་རྒྱས་ལགས་ཡིན་ན་ད་གཙོ་བོ་གཙོ་བོ་ང་ཚོ་ཅིག་སེམས་འདི་ལ་ད་ཅིག་བདག་པོ་ཅིག་རྒྱག་ཐུབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་བསླབ་བྱ་དེ་ལ་ངོ་མས་ཅིག་ཉན་ཐུབ་པ་ཡིན་ན། ཧ་ཅང་གི་སྤྱི་ཚོགས་འདི་ལ་ཅིག་ད་ཕན་བདེ་རྒྱ་ཆེན་པོ་ཅིག་ཡོང་ཡ་གི་ཕྱོགས་ལ། དེ་བཀའ་སློབ་ཧ་ཅང་གི་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ང་རང་གི་འདི་ཚགས་ལ་ཅིག་ད་མཇུག་སྡོམ་གི་ཚུལ་དུ་ཅིག་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་ན། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་འདི་ཁོ་རང་ཡང་སྤྱི་ཚོགས་འདིའི་ཐོག་ནས་འཁྲུངས་པ་རེད། སྤྱི་ཚོགས་འདིའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ག་རེ་རེད་ཟེར་ན། སྤྱི་ཚོགས་འདི་ཅིག་ད་བདེ་སྐྱིད་བསྐྲུན་ཡག་གི་ཆེད་དུ། ད་ཆོས་ཕུང་84000་ལ་སོགས་པ་དེ་འདྲའི་གི་ཆེད་དུ་གསུངས་པ་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། བསྟན་པའི་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཕྱིན་ཆད་མི་མཛད་ཆོས་ལ་མེད། ཞེས་གསུངས་པ་ནང་བཞིན། དེས་ན་ད་སྐུ་ཞབས་ཨ་དཀར་ཡིན་ན་ད་དེའི་ཐོག་ལ་ཅིག་སེམས་གཏིང་ནས་ཅིག་སྤྱི་ཚོགས་འདི་ལ་ཅིག་བདེ་བ་སྒྲུབ་སྟངས་ཀྱི་ཕྱོགས་ལ་ད་དགོངས་འཆར་འདྲ་བོ་ག་རེ་ཡོད་དེ་ཅིག་འགྲེལ་བཤད་རེ་གནང་རོགས་གནང་། ད་གཙོ་བོ་དེ་རེད་བ། ད་ལོ་2500་གི་སྔོན་ལ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཁོང་གིས་ཨ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། ད་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བ་དེ་ཨ་ནི་ད་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ། ཨ་ནི་མི་དགེ་བཅུ་སྤོང་གི་ ཚུལ་ཁྲིམས་འདི་དག་གོ་དེ་གཞི་རྩ་རེད། དགེ་བ་གང་ཡོང་ཡང་དེའི་ལྡོག་ཟླ་དེ། ཨ་ནི་མི་དགེ་བ་བཅུ་གི་ལྡོག་ཟླ་དེ་དགེ་བ་བཅུ་རེད། དགེ་བ་བཅུ་འདི་དག་གོ་ཚུལ་བཞིན་དུ་བསྲུངས་ད་ནི་ད་འཇིག་རྟེན་གྱི་རྒུད་པ་ཐམས་ཅད་ཀྱི་རྩ་བ་ཡོངས་རྫོགས་དེ་དཔེ་བྱས་ན་ནི་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་པ། སེམས་སྟེང་གི་དཔེ་བྱས་ན་ཆགས་སྡང་རྨོངས་གསུམ་ལ་སོགས་པའི་གི་ཨ་ནི་ད་བློ་མ་རུང་བ་འདི་དག་ཐམས་ཅད་ཀྱི་ཨ་ནི་འགོག་གནོན་བྱེད་པ་ལ་ནང་པ་སངས་རྒྱས་པའི་ཆོས་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་མ་གཏོགས་པའི་ཨ་ནི་ཅིག་ད་གཞན་པའི་གི་ཨ་ནི་ཅིག་སྨན་དང་ཨ་ནི་མཐུ་ལ་སོགས་པ་གང་གིས་ཀྱང་བཅོས་ཐུབ་མེད་ཡ་དེ་འདྲ་ཡིན་ཙང་ཨ་ནི་ད་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་དག་དེ་གལ་ཆེན་པོ་རེད། ད་ལམ་བསླབ་པ་གསུམ་གྱི་ཉམས་ལེན་གྱི་ནང་ནས་དང་པོ་ཡིན་ན་ཅིག་སྤང་ལྡན་འཁོར་བཅས་ཟེར། ད་ལས་ད་ལུས་ཀྱི་རྣམ་པ་གསུམ་ངག་གི་རྣམ་པ་བཞི་དེ་དག་གོ་དེ་ད་སྤང་ལྡན་འཁོར་བཅས་ཟེར་གོ་ནི་རེད། འདི་དག་གོ་ནི་ད་འུ་ཚོ་དཔེ་བྱས་ན་ཨ་ནི་ལུས་ངག་གི་གཡེང་བ་རགས་པ་མ་ར་ཨ་ནི་འགོག་གནོན་བྱེད་གོ། འུ་ཚོ་ཆགས་སྡང་རྨོངས་གསུམ་རགས་པ་འདི་དག་གོ་འདི་མ་ར་འགོག་གནོན་བྱེད་གོ་གཙོ་བོ་དེ་ད་ཨ་ནི་སྤང་ལྡན་འཁོར་བཅས་ཟེར་གོ་ནི་ལུས་ཀྱི་རྣམ་པ་གསུམ་ངག་གི་རྣམ་པ་བཞི་འདི་དག་གོ་འདི་རེད། འདི་ཁ་གི་དཔེ་བྱས་ན་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ལ་ད་ཕན་ནུས་ག་རེ་ཡོང་གི་རེད་ཟེར་ན། ད་ལྟ་ང་ཚོ་དེ་ལ་ཅིག་ནས་ད་ལྐོག་གྱུར་གྱི་གནས་ཚུལ་ག་གེ་མ་རེད། དེ་མངོན་གྱུར་ཅིག་རེད། ང་ཚོ་དཔེ་བྱས་ན་མི་ཚང་གཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་བཟའ་མི་གཉིས་ཡོད་ན་བཟའ་མི་གཉིས་དེའི་སྒང་ནས་ན་ཅིག་དཔེ་བྱས་ན་མགོ་ནས་དཔེ་བྱས་ན་ཅིག་སྲོག་མི་གཅོད་པ། རྐུས་མི་ཡེད་པ། རྐུ་མ་མི་རྒྱག་པ། ཨ་ནི་ལོག་གཡེམ་མ་བྱས་ན་མི་ཚང་དེ་ག་ཚད་ག་ཚད་ཀྱི་འཆམ་མཐུན་ཡོང་རྒྱུ་རེད། མི་མང་གི་དེ་མི་ཚང་དེ་ལ་ག་ཚད་ག་ཚད་ཀྱི་ཆ་འཇོག་ཡོད་ཀྱི་རེད། དེའི་སྒང་ནས་དཔེ་ཨ་ནི་ད་ཅིག་ཨ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་གསུམ་གོ་དེ་སྤངས་བཏང་བཞི་བོ་དེ་སྤངས་བཏང་ན་ཨ་ནི་མི་གི་སྤྱི་ཚོགས་ནང་ཨ་ནི་མི་རྫུན་ཚ་བོ་ཅིག་ན་མི་སྤྱི་ཚོགས་ནང་ཁོ་ལ་ཆ་འཇོག་བྱེད་གི་མ་རེད། ཁོ་ལས་ཀ་ལས་ན་ར་ལས་ཀ་ལམ་འགྲོ་ཡོང་གི་མ་རེད། མི་ཆ་འཇོག་མེད་དུས་ཁོ་ཁོར་ཡུག་ཡོད་མ་རེད། ཚོང་རྒྱག་ས་གི་ཁོར་ཡུག་ཡང་ཡོད་མ་རེད། ཕྲ་མ་བཤད་དུས་ཙམ་པ་ལ་མི་དང་མི་བར་ལ་དཀྲུག་ཤིང་ལངས་ཡ་རེད། མི་དང་མི་བར་ལ་དཀྲུག་ཤིང་ད་ཁྱོད་ཅིག་ཁོ་ག་འདྲ་ལབ་གི་འདུག་མི་ཚང་གཞན་པ་ཅིག་མི་ཚང་སྐད་ཆ་དེ་ཁྱེད་མི་ཚང་གཞན་པ་ལ་ལབ་དེ་དཀྲུག་ཤིང་བརྒྱབ་ན་ཡང་ད་ག་རང་རེད། སོ་སོ་སྤྱི་ཚོགས་དེ་ནི་ཨ་ནི་སྤོ་རོ་དཀར་བོ་ནང་བཞིན་ཆགས་འོང་གི་རེད། སྤོ་རོ་དཀར་བོ་ནང་བཞིན་ཆགས་ཙམ་པ་མིས་ཆ་འཇོག་གི་མ་རེད། དེ་ཙམ་པ་སོ་སོ་ལ་མདུན་ལམ་ཡོད་མ་རེད། དེ་ནས་ཨ་ནི་རྫུན་ཕྲ་མ་ཚིག་རྩུབ་རེད། ད་ཚིག་རྩུབ་ཟེར་གོ་ནོ་འདི་དཔེ་བྱས་ན་ཁྱོད་མི་གཅིག་ལ་ཁྱོད་དངོས་ཡོད་ཀྱི་འཚོ་བའི་ནང་གི་བྱ་བ་ག་འདྲ་བསྒྲུབ་ན་ད་རྟེན་འབྱུང་རེད། ཨ་ནི་རྟེན་འབྱུང་འབྲས་བུར་འབྱུང་བའི་རང་བཞིན་ཡིན་ཙང་ཨ་ནི་ཁྱོད་རང་གི་ཁེ་ཕན་དེ་ཡང་གཞན་ལ་རག་ལས་བསྡད་ཡོད་ནི་རེད། ཁྱོད་རང་གི་ཁེ་ཕན་དེ་གཞན་ལ་རག་ལས་ཡོད་ཙང་ཁྱོད་གཞན་གྱི་འབྲེལ་བ་དེ་ཡིན་གཅིག་མིན་གཉིས་ཁྱོད་ཚོང་དུ་བཏང་ན་དེ་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་འདུག་བ། ཁོར་ཡུག་ཅིག་མ་བསྐྲུན་པ་ཡིན་ན་ཨ་ནི་ཁྱོད་གཞན་ལ་གནོད་སྐྱེལ་གྱི་ཚིག་རྐྱང་རྐྱང་བེད་སྤྱོད་བཏང་། གཞན་ལ་ཁྱོད་ནི་དཔེ་དེ་ཁོ་རང་ཨ་ནི་སྣང་ཆུང་ཆགས་སོ་རྐྱང་རྐྱང་བྱས་ནས་རྫུན་ཕྲ་མ་ཚིག་རྩུབ་རྐྱང་རྐྱང་ཤོད་ད་ཨ་ནི་མི་གཞན་པ་གིས་ཁྱོད་ལ་ཡ་གཅིག་མ་རེད་བ། ཁྱོད་ཆ་འཇོག་གི་མ་རེད་བ། སྒོར་མོ་གཡར་དགོས་ན་ཚོང་ཟིག་རྒྱག་དགོས་ན་མ་རྩ་འཇོག་དགོས་ན་མི་ཁྱོད་ཡིད་ཆེས་གི་མ་རེད་བ། དེ་ན་ཁོར་ཡུག་སོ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 ་ད་ག་རང་སྒོ་བསྡམས་འགྲོ་གི་རེད། དེ་ཡིན་ཙང་སྤང་ལྡན་འཁོར་བཅས་ཟེར་གོ་ནོ་ལུས་ཀྱི་རྣམ་པ་གསུམ་ངག་གི་རྣམ་པ་བཞི་འདི་དག་གོ་འདི་ལུས་ངག་གི་གཡེང་བ་རགས་པ་སྒོ་སྡོམ་གཅིག་གོ་ད་དེ་ཉོན་མོངས་སྤང་ད་ཐུབ་གི་མ་རེད། དེ་ཡིན་ན་ཡང་ཨོ་དེ་ཡིན་ཙང་ཨ་ནི་ལུས་ངག་གི་གཡེང་བ་རགས་པ་སྒོ་སྡོམ་གཅིག་གི་ཨ་ནི་ད་སྤྱི་ཚོགས་ནང་གི་ད་འདི་འདྲའི་གི་ཨ་ནི་ནང་པ་སངས་རྒྱས་ཆོས་ཟེར་གོ་ནོ་འདི་ཨ་ནི་འདི་ད་ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་གོ་ནོ་དེ་རེད། ད་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གོ་ནོ་རེད། རང་གི་སེམས་ཡོངས་སུ་འདུལ་པ་ལ་དང་པོ་ལུས་ངག་གི་གཡེང་བ་རགས་པ་མ་བཀག་ན། ལོ་རྒྱུས་ང་ཚོ་ཐོལ་བརྒལ་བྱས་ནས་ཨ་ནི་ཅིག་ཨ་ནི་སེམས་འདུལ་ཡ་ཟིག་ཡོད་མ་རེད། འུ་ཚོ་ལམ་རིམ་ཆེན་པོ་ནང་ན་ཨ་ནི་ལུས་ངག་གི་སྒོ་སྡོམ་པ། ཨ་ནི་ཟས་ཀྱི་ཚོད་རིག་པ། མི་ཉལ་བར་རྣལ་འབྱོར་བརྩོན་པ། ཉལ་བའི་ཚེ་ཇི་ལྟར་བྱ་བ་ཟེར་གོ་ནོ། འདི་དག་ཐམས་ཅད་ཀྱི་སྒང་ནས་ཟ་སྟངས་འཐུང་སྟངས་འགྲོ་སྟངས་འདུག་སྟངས་གང་གི་ཆ་ནས་ན་མི་གཅིག་ལ་ཁྲིམས་གཅིག་དགོས་གི་རེད། ཨ་ནི་འགྲོ་སྟངས་གཅིག་དགོས་གི་རེད། ཚེ་འདི་ལས་འདི་གི་ར་བ་འདི་ནས་བརྒལ་མི་ཆོག་ཟེར་ཡ་གི་ཁྲིམས་གཅིག་མེད་པས་ན་མིའི་བསམ་བློ་ཟེར་གོ་ནོ་དེ་རྣམ་རྟོག་མཐའ་མེད་པ་རེད། ག་རེ་ཡིན་ན་དྲན་གི་རེད། སེམས་ཀྱི་དྲན་ན་དེ་ལུས་ཀྱི་གཅིག་དགོས་ན་ཨ་ནི་ཡོང་ཡ་ཁོ་རང་མེད་ནི་ཕལ་ཆེར་དེ་འདྲ་མ་རེད་བས། རེད་རེད་རེད་རེད། ད་དེ་ཤག་ལ་དགེ་བཤེས་དར་རྒྱས་ཡིན་ན་གཅིག་གི་ནང་པའི་རྒྱ་ཡ་འདྲ་བོ་དེ་རེད། རེད། ད་སྤྱིར་བཏང་གི་སྐབས་དེ་ན་ཨ་ནི་མི་དགེ་བ་བཅུ་ཟེར་ཡོད་བ། ད་མི་དགེ་བ་བཅུ་དེ་དེ་ནས་ད་ང་ཚོ་ནང་པ་སངས་རྒྱས་པའི་ད་མངོན་པའི་གི་གཞུང་ནང་ལོགས་ལ་དེ་ནས་མི་དགེ་བ་བཅུ་དེ་ཁ་གསལ་པོ་བྱས་ནས་བཤད་བཞག་ཡོད་པ་དེ་འདྲ་རེད། ད་སྤྱིར་བཏང་ང་ཚོ་ཅིག་ཨ་ནི་ཆོས་ཀྱི་གོ་བརྡ་ཏོག་ཙམ་འཕྲོད་དུ་འོས་མཁན་ཅིག་གི་ཐོག་ནས་བཤད་པ་ཡིན་ན། དེ་ནས་ཅིག་མི་དགེ་བ་བཅུ་ཟེར་ཡ་དེ་རྩ་བ་དེ་ཡིན་ན། དཔེར་ན་ཨ་ནི་ལུས་ཀྱི་ཨ་ནི་ད་མི་དགེ་བ་བཞི་ལྟ་བུ་ཡིན་པ་བྱས་ན། དེ་ནས་ལུས་ཀྱི་རྣམ་པ་གསུམ། རྣམ་པ་གསུམ། རྣམ་པ་གསུམ་ལྟ་བུ་ཟིག་མཚོན་ན་ནི་ད་སྲོག་གཅོད་པ། མ་བྱིན་པ་ནི་མི་གཙང་བ་སྤྱོད་པ་དེ་འདྲ། དེ་ན་དེ་ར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 ེ་ལ་དཔེར་ན་ སྲོག་གཅོད་པ་ལྟ་བུ་ཟིག་ཡིན་པ་ཅིག་ན་ཨ་ནི་ད་ང་ཚོ་གི་ཅིག་མ་རིག་ས་མ་གོ་ས། དེ་ནས་གི་བསམ་བཞིན་དུ་མ་ཡིན་པ་གི་དེ་ནས་ཅིག་ཨ་ནི་ད་སྲོག་ཆགས་མི་ཁྲིམས་ལ་སོགས་པ་མང་པོ་ཨ་ནི་གི་དེ་ནས་གི་ཟ་ཡ་ད་དེ་འདྲ་ཡོང་གི་ཡོད་ར། ད་ཁོ་རྐྱེན་བྱེད་འགྱུར་བ་ཡོད་ར། ད་ཡིན་ན་ད་དེ་ཐམས་ཅད་དེ་དེ་ནས་གི་ཁོ་རང་ཨ་ནི་མི་དགེ་བ་10འི་ནང་གི་དེ་ནས་གི་སྲོག་གཅོད་གི་མི་དགེ་བ་དེ་ཆགས་ཀྱི་ཡོད་མེད་གི་ཐོག་ལ་ད་ཨ་ནི་ཅིག་ཆོས་ཐོག་ནས་བཤད་པ་ཡིན་ན་ཁོ་ལ་མང་པོ་ཚང་དགོས་ཡ་དེ་འདྲ་རེད་འདུག་ཀུན་སློང་གི་ཆ་ནས་ཡིན་ན་ཨ་ནི་སེམས་ཅན་འདི་དང་འདི་ཞེས་བྱ་བ་ཞིག་བསད་དགོས་བསམ་པ་ཅིག་དང་། ཨ་ནི་གི་བསད་ཡ་གང་བསད་ཡ་དེ་གི་མཐར་ཐུག་གི་གཏོང་བ་སྦྱོར་བ་ཙམ་འོང་ན་ཡང་དེ་ད་ཁོ་རང་དངོས་ཤུགས་བརྒྱུད་གསུམ་གི་ཁོ་བསད་ཡ། ཨ་ནི་དེ་ཡང་ཨ་ནི་གཞུག་མ་ཁོ་ཕ་རོལ་པོ་བསད་ཚར་ན་ཡང་དེ་ཅིག་མ་ནོར་བ་ཅིག་མ་གཏོགས་ཁོ་བསད་དགོས་བསམ་ནས་གཞན་པ་ཅིག་བསད་སོང་བ་ཡིན་ན། ཨ་ནི་གི་ཡང་བསད་ཡོད་རེད། ད་ཡིན་ནའང་ཁོ་སྲོག་གཅོད་ཀྱི་ལས་ཀྱི་ཨ་ནི་ད་མི་དགེ་བ་དེ་ཡང་མི་འགྲོ་བ་ཁོ་དེ་འདྲ་གི་ཡང་ཚང་དགོས་ཡ། ད་དེ་དང་དེ་མཚུངས་པའི་མི་དགེ་བ་10་ག་ལ་དེ་འདྲའི་བཤད་ཡ་ཡོད་ར། ཡིན་པ་ཡིན་ན་ད་ལྟ་ང་ཚོའི་གི་སྤྱི་ཚོགས་ཅིག་ཆོས་ཀྱི་སློབ་སྦྱོང་གང་འཚམ་བྱས་ཚར་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གི་སྤྱིར་བཏང་གི་སྲོག་བཅད་པ་ཡིན་ན་ཁོ་སྡིག་པ་ཟིག་དང་སྡིག་པ་ཅིག་ཡོང་གོ་ར། ད་ཁོ་མི་དགེ་བ་ཁོ་རང་སྡིག་པ་ཟེར་ན་ད་ཁོ་མ་འོངས་པའི་གི་ཨ་ནི་གི་ཅིག་རྣམ་སྨིན་ཡིད་དུ་མི་འོང་བ་སྡུག་བསྔལ་ཡོང་བའི་གི་ཨ་ནི་ཆ་ཟིག་གི་ལས་ཅིག་ད་ཁོ་ཤེས་ཚར་ར། ས་བོན་ཅིག་ཤེས་ཚར་ཡིན་ཙང་དེ་ཡང་སྡིག་པ་ཟིག་དེ་ཡོད་ཡོད་པ་རེད། སྲོག་དབང་འགག་ཕ་རོལ་སྲོག་དབང་འགག་ནི་དེ་ཡོད་ཡོད་པ་རེད། ཡིན་པ་ཡིན་ན་ཡང་ད་ཁོ་ཅིག་མི་དགེ་བ་10འི་ནང་གི་མི་དགེ་བའི་གི་ཨ་ནི་གི་སྲོག་གཅོད་ཀྱི་ལས་ལྟ་བུ་ཟིག་འགའ་ཅིག་ག་ད་སྦྱོར་དངོས་མཇུག་གསུམ་ཚང་དགོས་ཡ། དེ་འདྲ་རེད། དེ་མ་གཏོགས་གི་ཡང་ཅིག་ད་ཅིག་མ་རིག་མི་གོ་ས་ནས་གི་འབུ་སྲིན་ཞིག་བསད་པ་ཡིན་ན་དེ་ཨ་ནི་སྲོག་གཅོད་ཀྱི་ལས་ལ་འགྲོ་གི་རེད་ཟེར་ན་ད་ཨ་ནི་ཅིག་ང་ཚོའི་གི་མངོན་པའི་སྡེ་སྣོད་དང་དེ་འདྲའི་ཐོག་ནས་བཤད་པ་ཡིན་ན་ད་མི་འགྲོ་བ་སྲིད་སྲིད་རྐྱང་ཡོད་རེད། ཡིན་ནའང་ད་སྤྱིར་བཏང་གི་ང་ཚོའི་ཡང་སྤྱི་ཚོགས་དམངས་ཁྲོད་ཀྱི་ཐོག་ལ་ཡང་ཅིག་གོ་རྟོགས་མེད་མཁན་དེ་ཚོ་ལ་ཨ་ནི་ད་ཅིག་དེ་ལས་ལམ་ཡོངས་རྫོགས་པ་ཚང་དགོས་རེད་ཟེར་ད་ནི་ཡང་དེ་ཟིག་ད་ལྟ་ད་དེ་འདྲ་རེད། སྲིན་བུ་ཕྲ་མོ་ཚུན་ཆད་བསད་པ་ལ་ད་ལྟ་གི་ཅིག་ད་དེ་གི་ལས་ལམ་གི་ཐོག་ལ་ཅིག་འགྲེལ་བཤད་འདྲ་བོ་ཁ་གསལ་བོ་ཅིག་རྒྱག་རོགས་གནང་། ད་ལྟའི་དཔེ་ཆ་ཡིན་ན་ད་ཅི་ངས་བཤད་ཡ་དེ་རེད། ཨ་ནི་གང་ཟེར་ན་བསད་འདོད་ཨ་ནི་ད་སྲོག་གཅོད་ཀྱི་ལས་ལྟ་བུ་ཟིག་ཡིན་པ་ཅིག་ཤོག་ད། ད་ཨ་ནི་གང་ཟག་དེ་དཔེར་ན་གང་ཟག་བཀྲ་ཤིས་ཟེར་མཁན་ཅིག་བསད་དགོས་བསམ་པ་བསད་དགོས་བསད་པའི་སྲོག་གཅོད་ཀྱི་ལས་སྐྱེ་ཡ་ལ། ཨ་ནི་གང་བསད་པ་པོ་དེ་གི་ཨ་ནི་ག་ཟེར་ན་གང་ཟག་བཀྲ་ཤིས་ཟེར་མཁན་དེ་བསད་ཡ་གི་ཨ་ནི་ག་ཟེར་ན་ཀུན་སློང་། ད་ག་རང་ཨ་ནི་གང་ཟག་བཀྲ་ཤིས་ཟེར་མཁན་དེ་ཨ་ནི་ཁོ་བསད་དགོས་བསམ་བསམ་གི་ཀུན་སློང་དེ་ཡོད་དགོས་པ་ཅིག་དེ་ཀུན་སློང་བྱེད། དེ་ནས་ད་ཁོ་ཨ་ནི་གི་དེ་བསད་ཡ་གི་ད་ཁོ་སྦྱོར་བ་བརྩམས་པའི་གནས་སྐབས་ལའང་ཨ་ནི་བཀྲ་ཤིས་བསད་ཡ་གི་སྦྱོར་བ་བརྩམས་ཡ། བརྩམ་དགོས་ཡ། ཨ་ནི་གི་མཐར་གཏུགས་ན་ཡང་ཨ་ནི་ག་ཟེར་ན་བཀྲ་ཤིས་སོད་སོང་བསམ་གྱི་བཀྲ་ཤིས་བསད་ཐུབ་སོང་དུས་ད་བཀྲ་ཤིས་སོད་སོང་བསམ་ཡ་གི་ཨ་ནི་གི་སོད་ཡ་དང་ཨ་ནི་སོད་ཚར་དུས་ཨ་ནི་ད་ཁོ་བཀྲ་ཤིས་སོད་སོང་བསམ་གྱི་གི་ཨ་ནི་བློ་དེ་དེ་འདྲའི་གི་ཨ་ནི་ཁོ་སྦྱོར་དངོས་མཇུག་གསུམ་ཚང་དགོས་རེད་ཟེར། དེ་མ་ཚང་ན་ཨ་ནི་ད་བཀྲ་ཤིས་བསད་པའི་སྲོག་གཅོད་ཀྱི་ལས་དེ་ད་ནང་པ་སངས་རྒྱས་པའི་མངོན་པའི་གཞུང་བཤད་པ་ཡིན་ན་སྐྱེ་གི་ཡོད་མ་རེད་ཟེར། ཡིན་པ་ཡིན་ན་ཡང་ད་ཁོ་དེ་འདྲའི་སྦྱོར་དངོས་མཇུག་གསུམ་མ་ཚང་བ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་བསད་ཡ་གི་ཨ་ནི་སྡིག་པ་དེ་ཡོད་རེད། ཁོ་རང་ཡིན་ན་ཅིག་གསོད་སེམས་བཀྲ་ཤིས་གསོད་འདོད་ཀྱི་ཀུན་སློང་ཡོད་ནས། ནོར་ནས་ད་གཞན་པ་ཅིག་བསད་བཞག་ཡིན་ན། ཨོ་ད་དེ་ཟ་ཡིན་ན་ད་ཨ་ནི་ག་ཟེར་ན་ཨ་ནི་སྲོག་གཅོད་ཀྱི་ཨ་ནི་ག་ཟེར་ན་མི་དགེ་བ་10འི་ནང་གི་དེ་ནི་སྲོག་གཅོད་པའི་གི་ཨ་ནི་ད་མི་དགེ་བ་དེ་ད་སྐྱེ་ཡོད་མ་རེད། ཡིན་ན་ཡང་ཨ་ནི་སྡིག་པ་ཡོད་རེད། རེད། སྲོག་གཅོད་ཀྱི་སྡིག་པ་ཡོད་རེད། ད་སྲོག་གཅོད་ཀྱི་སྡིག་པ་དང་སྲོག་གཅོད་པའི་ག་ཟེར་མི་དགེ་བའི་གི་ཨ་ནི་གི་ལས་གཉིས་པོ་ལ་ལས་ལམ་ཁྱད་པར་ཡོད་རེད། རེད་རེད་རེད། སྲོག་གཅོད་ཀྱི་མི་དགེ་བའི་ལས་སྐྱེ་ཡ་ལ་ཨ་ནི་ག་ཟེར་སྦྱོར་དངོས་མཇུག་གསུམ་ཚང་ད་རེད། ད་སྲོག་གཅོད་ཀྱི་སྡིག་པ་ རེད་རེད། ད་ག་རེད། ད་ག་རེད། ད་དེའི་མི་དགེ་བ་10་ཀ་ཆ་ཚང་རིགས་འདྲ་ཡ་རེད། རེད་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 རེད། ད་འདིའི་སྐབས་ལ་སྤྱིར་བཏང་གི་ཅིག་སྡིག་པ་དང་ལྟུང་བ་ལ་ཅིག་ད་ཁྱད་པར་ཅིག་འབྱེད་གི་ཡོད་རེད་བ། རེད་རེད། ད་དཔེར་ན་སྡིག་པ་ཟེར་མཁན་དེ་ཁོ་རང་བཞིན་གྱིས་ཁ་ན་མ་ཐོ་བ་ཟེར། རང་བཞིན་གྱིས་ཁ་ན་མ་ཐོ་བ་ཟེར་ཁོ་རང་གི་ལས་ལམ་དེ་ཇི་ཙམ་ནས་ཁོ་རང་ཨ་ནི་གི་སྡིག་པ་ཡོད་བསྡད་ཡ་ཅིག་ལ་རང་བཞིན་གྱིས་ཁ་ན་མ་ཐོ་བ་ཟེར། རེད་རེད། ད་ལྟུང་བ་སྐད་ཆ་བཤད་ཡོང་དུས་དེ་ནི་བཅས་པའི་ཁ་ན་མ་ཐོ་བ་སྐད་ཆ་བཤད། དེ་ནི་བཅས་པའི་ལྟུང་བ་དང་རང་བཞིན་གྱིས་ཁ་ན་མ་ཐོ་བའི་ལྟུང་བ་ཟེར་ཁ་ཁ་བཤད་ཡོང་དུས་ད་ལྟ་ལྟུང་བ་ལྟུང་བ་ཟེར་ཡ་དེ་ཨ་ནི་ཁོ་ཡང་ཅིག་བཅས་པའི་མཚམས་ལས་འདས་པ། དཔེར་ན་ད་ང་རང་ཚོ་གི་ཨ་ནི་གི་དགེ་བསྙེན་གྱི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་དགེ་སློང་སྡོམ་པ་ད་དེ་འདྲའི་ད་སྔགས་ཀྱི་སྡོམ་པ་ཡིན་ན་དེ་འདྲའི་གི་ཁོ་ཨ་ནི་གི་འདི་འདྲའི་གི་བཅས་ཡ་ཡིན་ན་ད་དཔེར་ན་ཨ་ནི་དགེ་ཚུལ་ཡིན་ན་ཁོ་རང་བླང་འདས་36་ཡོད་ག་བླང་འདས་36་པོ་དེ་ད་དགེ་ཚུལ་སྒྲུབ་པ་ཡིན་ན་དེ་བཅས་ཉན་མ་རེད་ཟེར་ཡ་གི་ཨ་ནི་ཁྲིམས་དེ་བཅས་པའི་ཁ་ན་མ་ཐོ། ད་དེ་ལས་འདས་ཡ་ཡིན་ན་ཁོ་སྤྱིར་བཏང་གི་ལྟུང་བ་དེ་སྐྱེ་ཡོང་གི་ཡོད། དེ་འདྲ་རེད། རེད་རེད་རེད། སྤྱིར་བཏང་ད་ག་རང་རེད། ད་དེ་ཡིན་ན་ད་ལྟ་གི་སྐུ་ཞབས་ཨ་ཀ་རིན་པོ་ཆེ་ཡིན་ན་ད་ལྟ་གི་ད་མི་དགེ་བཅུ་སྤོང་གི་ཕྱོགས་ནས་གང་ལ་གང་འཚམ་ཅིག་གསུངས་སོང་། ད་ད་ལྟ་ད་ ད་ཡིད་ཀྱི་ལས་གསུམ་པོ་དེ་ད་ལྟ་ཅིག་སོང་མ་སོང་བསམ་སོང་། དེ་ལ་ཅིག་འགྲེལ་བཤད་འདྲ་བོ་ཅིག་གནང་ན། རེད། ད་གཙོ་བོ་དེ་གི་རྩ་བའི་གི་ཨ་ནི། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་རེད། ད་དོ་དེ་ད་དེའི་ནང་ནས་ད་བརྣབ་སེམས་ཟེར་བ་དེ་ཧམ་པ་རེད། ད་མི་གི་ཅ་ལག་དེ་མི་གི་ལག་ཚོགས་དེ་སོ་སོ་ཐོབ་འདོད་གི་དེ་འདྲའི་གི་ཧམ་སེམས་ཅིག་རེད། ད་གནོད་སེམས་དེ་ཕ་རོལ་པོ་ཅིག་གནོད་སོང་ན་ཅིག་རྒུད་སོང་ན་ཚོང་ལམ་འགྲོ་མ་བཅུག་ན་ཅིག་ན་སོང་ན་ཤི་སོང་ན་བསམ་སོང་གི་བསམ་ཚུལ་དེ་རེད། ད་ཐ་མ་དེ་གལ་ཆེན་རེད། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གི་རེད། དེ་ལ། དེ་གཙོ་བོ་དེ་ནི་ད་ཅིག་ལས་འབྲས་ལ་ཡིད་ཆེས་པ། སྐྱབས་གསུམ་ལ་ཡིད་ཆེས་པ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་པའི་ལྟ་བ་འདི་རེད། ད་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་པའི་གི་ལྟ་བ་འདི་གི་སྒང་ནས་མིའི་སྤྱི་ཚོགས་ནང་ཕན་ནུས་ག་རེ་ཡོང་གི་རེད་ཟེར་གྱི་ན། སྐྱེ་བ་སྔ་ཕྱི་ཅིག་ཡོད་བཏང་ན། ལས་འབྲས་ཀྱི་རྣམ་གཞག་རང་གི་ངང་གིས་ཁས་ལེན་ཐུབ་ཀྱི་རེད། ལས་འབྲས་ཀྱི་རྣམ་གཞག་དེ་ང་ཚོ་ལ་ངེས་པ་ཕྲ་མོ་ཟིག་མ་རྙེད་ན་ར་རགས་པ་ཅིག་འོལ་སྤྱི་ཙམ་གྱི་ངེས་པ་ཟིག་རྙེད་ན། ད་གཟོད་ཀྱི་སྤྱི་ཚོགས་ནང་གི་རྙོག་འཛིང་མང་པོ་ཟིག་ར་ཨ་ནི་ཅིག་ཨ་ནི་ཁྲིམས་ཀྱི་ད་ཅིག་ད་མི་དགེ་བཅུ་ལ་སོགས་པའི་གི་ཨ་ནི་ཅིག་འདི་དག་གི་ཨ་ནི་བྱ་བ་དེ་རང་བཞིན་གྱི་སྒོ་ཁག་གི་རེད། མི་སུ་དང་སུ་ཡིན་ན་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་བཞིན་གྱི་རེད། རྒྱུ་འདི་བསྒྲུབས་ན་འབྲས་བུ་སྡུག་བསྔལ་འདི་འབྱུང་གི་འདུག་གཅིག་པུ་རང་གི་རང་གི་དུ་ངེས་པ་རྙེད་སོང་ན་རྩ་བ་ཉིད་ནས་དེ་ཉེན་རྟོག་པ་གི་དགག་དགོས་གི་མ་རེད། དེ་རང་བཞིན་གྱི་སོ་སོ་ལ་ཨ་ནི་སྟངས་འཛིན་བྱེད་ཐུབ་གི་རེད། དེ་ཡིན་ཙང་འུ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་པ་དང་ལས་འབྲས་ཁས་ལེན་པའི་གི་ལྟ་བ་འདི་སྤྱི་ཚོགས་ནང་འདི་ཧ་ཅང་གི་ཕན་ནུས་ཆེན་པོ་དེ་རེད་བསམ་གི་འདུག་དེ་གཅིག་རེད། དེའི་སྒང་ནས་ད་འུ་ཚོ་དཔེ་བཤད་ན་ནང་པ་སངས་རྒྱས་པའི་ཆོས་གཙོ་བོ་དེ་མདོར་དྲིལ་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་གོ་ནོ་འདི་རེད། མདོར་དྲིལ་ནས་བཤད་ན་སྙིང་རྗེ་ཆེན་མོ་ར་བྱང་ཆུབ་ཀྱི་སེམས་རེད། མར་ཁ་ས་སྟོང་ཉིད་ཀྱི་ལྟ་བ་ར་བྱང་ཆུབ་ཀྱི་སེམས་རེད། སྟོང་ཉིད་ཀྱི་ལྟ་བ་ཕྲ་མོ་རྟོགས་རྒྱུ་དེ་ད་ལྟ་ཅིག་བཟོ་ལ་འོས་དོ་ད་རུང་ཐག་རིང་པོ་དེ་རེད། ད་སྐད་ཆ་ད་ར་ཐག་རིང་གི་སྐད་ཆ་དེ་རེད་ར། འོལ་སྤྱི་ཙམ་གྱིས་ཅིག་བདག་མེད་ཀྱི་གོ་བ་རགས་པ་ཅིག་ཡོད་ན་ཡང་། རང་བཞིན་གྱི་མྱི་དེའི་སྒང་ནས་ཨ་ནི་དཀའ་ངལ་མང་པོ་ཟིག་ག་གདོང་ལེན་ཡེད་ཐུབ་ཀྱི་རེད། དཀའ་ངལ་མང་པོ་ཟིག་ག་ཅིག་ཨ་ནི་དཔེ་དེ་ཁོ་རང་ཅིག་རང་བཞིན་གྱི་ད་འདི་མོ་གི་དཔེ་དེ་ཁོ་རང་འཛིན་པ་རགས་པའི་དབང་དུ་ཕྱིན་ནས་དགྲ་ཡིན་ན་ར་དགྲ་ཚུགས་ཐུབ་ལྷང་ངེ་བ་ཟིག་གཉེན་ཡིན་ན་གཉེན་ཚུགས་ཐུབ་ལྷང་ངེ་བ་ཟིག་འདི་མོ་གི་ཨ་ནི་འཛིན་པ་དེ་དེ་མ་ར་མགོ་གནོན་ཐུབ་ཀྱི་རེད། ད་ད་ལྟ་ཅིག་བརྣབ་སེམས་དང་གནོད་སེམས་གཉིས་ཀ་གསལ་བོ་སོང་སོང་། དེ་ནས་ལོག་པར་ལྟ་བ་ཟེར་གོ་རྒྱུ་དེ། ད་ལོག་ལྟ་ཟེར་གོ་ནོ་ད་འདི་རེད། ད་དཔེ་བཤད་ན་ཨ་ནི་ལས་འབྲས་མེད་པར་སྐུར་འདེབས། ལས་འབྲས་མེད་པར་ལྟ་བའི་ལྟ་བ། སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ལྟ་བ། སྐྱབས་གསུམ་དང་བདེན་བཞི་ལ་སོགས་པ་ཨ་ནི་མེད་པར་ལྟ་བའི་ལྟ་བ་དེ་མོ་ཟིག་ད་ལོག་ལྟ་ཟེར་གི་རེད། འདི་དག་གོ་ནི་ད་མི་དགེ་བ་བཅུ་གི་ནང་ནས་ད་ཆེས་ཉེན་ཚབས་ཆེ་ཤོས། སྤྱི་ཚོགས་ནང་ཆེས་གནོད་ཤུགས་ཆེ་རྒྱུ་རེད། ད་མི་ཟིག་ན་དཔེ་བཤད་ན་ལས་འབྲས་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་ན། ད་ཉེན་རྟོག་པ་ཟིག་གཅིག་གི་ཁྲིམས་རྒྱལ་ཁབ་ཀྱི་ཁྲིམས་ཟིག་ར་གཅིག་གི་མྱི་དེ་དག་དེ་ཨ་ནི་ལུས་ངག་ཡིད་གསུམ་གི་སྒོ་སྡོམ་དགོས་ན་དེར་སྡོམ་ཐུབ་གི་མ་རེད་བ། སྡོམ་ཐུབ་གི་མ་རེད། མྱིས་ད་ཅིག་ཁ་ལྕགས་སྣ་རེ་བཟོ་མཁན་གི་དཔེ་གི་མི་གཅིག་ལ་ཆ་མཚོན་པ་ཡིན་ན། དེ་མི་དེ་གི་གཙོ་བོ་དེ་མི་དེ་དབང་བསྒྱུར་མཁན་དེ་ལུས་ངག་གཉིས་དེ་ཨ་ནི་སེམས་ཀྱི་རྗེས་སུ་འབྲང་བ་རེད། སེམས་དེ་ཨ་ནི་འདོད་ཆགས་ཞེ་སྡང་ང་རྒྱལ་ལ་སོགས་པའི་གི་དབང་དུ་ཕྱིན་པ་རེད། དེའི་རྩ་བ་དེ་མ་རིག་པ་ཐུག་བསྡད་ཡོད་རེད། དེ་ཙམ་པ་ལ་མི་གཅིག་གི་ལུས་ངག་ཡིད་གསུམ་མ་མི་གཅིག་གི་སྟངས་འཛིན་བྱེད་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཁྲིམས་ཀྱི་སྟེང་ནས་སྟངས་འཛིན་བྱེད་ཡ་དེ་དཀའ་ལས་ཁག་པོ་རེད། ཡིན་གཅིག་མིན་གཉིས་ཀྱི་སེམས་ཀྱི་སྒང་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་ནང་བཞིན་གྱི། ལས་འབྲས་ཀྱི་གོ་བའི་སྒང་ནས་ཨ་ནི་རང་གི་སེམས་དེ་རང་གིས་རང་གི་སྟངས་འཛིན་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད། ད་གང་ལྟར་དེ་ད་སྤྱིར་བཏང་གི་ཅིག་ནང་པ་སངས་རྒྱས་པའི་ཆོས་འདི་གི་དངོས་པོ་སྤྱི་ཚོགས་ཀྱི་ཐོག་ལ་ཅིག་ཕན་བདེ་འདྲེན་སྟངས་གི་ཅིག་ད་ང་ཚོའི་ནང་པ་པ་ཅིག་བཤད་ན་ད་ལས་འབྲས་ལ་ཡིད་ཆེས་དང་ད་དེ་གཞིར་བཞག་གི་ཐོག་ནས་བཤད་བདེ་བོ་འདྲ་ཅིག་ཡོད་རེད། ད་ང་ཚོ་ཅིག་མིའི་སྤྱི་ཚོགས་འདི་ལ་ད་ནང་པ་ཡིན་མཁན་དང་མ་ཡིན་མཁན་གཉིས་ཀྱི་མ་ཡིན་མཁན་མང་གི་རེད། དེ་འདྲ་ཡིན་པ་ཡིན་ན་ཚང་མ་གི་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་འཆམ་མཐུན་དང་ཡར་རྒྱས་དང་ཞི་བདེ་དང་ཚང་མ་འདོད་གི་ཡོད་རེད། འདོད་མཉམ་རེད། ཡིན་ན་ཡང་ད་མི་དགེ་བཅུ་སྤོང་གི་བསླབ་བྱ་མེད་ན་ཡང་སྤྱི་ཚོགས་མང་པོ་ཞིག་ཅིག་ཁྲིམས་ཀྱི་དབང་སྒྱུར་གྱི་འོག་ནས་ཅིག་གང་ལ་གང་འཚམ་ཡག་པོ་ལོག་པའི་ཕྱོགས་ལ་འགྲོ་གི་ཡོད་རེད། ད་དེ་འདྲ་བོ་ཡིན་པ་ཡིན་ན་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མེད་ན་ཡང་ཅིག་འོ་དེ་ཡོང་ས་ར་བསམ་ས་འདྲ་བོ་དེ་འདྲའི་གི་ཅིག་བསམ་ཚུལ་འདུག་ཨེ། རེད། ད་ལྟ་སྤྱིར་བཏང་གི་ཡོད་དགོས་རེད། ཁྱེད་རང་གི་ཟེར་ནང་བཞིན་རེད། ཨ་ནི་དེ་རིང་ཁ་སང་ཨ་ནི་གི་འཛམ་བུ་གླིང་ལ་མི་འབོར་ཨ་ནི་གི་ད་དུང་ཕྱུར་70། ཐབས་ཟེར་གི་ནི་ཡོད་ནི་རེད་ཟེར་ད་སྐད་ཆ་དེ་འདྲ་ཞིག་རེད། ད་དེའི་ནང་ནས་སྡེ་ཚན་ལ་བགོས་སོང་བ་ཡིན་ན་ད་མི་དགེ་བ་བཅུ་ཨ་ནི་གི་ཁས་ལེན་མཁན་དང་ད་ལྟ་ཅིག་ཨ་ནི་ད་ལྟ་ཅིག་ལས་རྒྱུ་འབྲས་དང་ཨ་ནི་གི་ཚེ་སྔ་ཕྱི་དང་ནི་ད་ལྟ་ཅིག་འདི་འདྲའི་གི་རྣམ་གཞག་འདི་ཁས་ལེན་ཡ་དེ་ནང་པ་སངས་རྒྱས་པ་དེའི་ནང་ནས་ཡིན་ན་ད་ཆ་ཤས་ཧ་ཅང་ཉུང་ཉུང་ཞིག་རེད། དེ་འདྲ་ཡིན་ཙང་ནི་ད་ལྟ་དེང་སང་མང་པོ་བཤད་དགོས་རེད། ཨ་ནི་གི་སྤྱིར་བཏང་གི་ཨ་ནི་གི་ད་ཅིག་ཆོས་ལུགས་འདོད་པའི་རིགས་མི་འདོད་པའི་རིགས་ཅིག་ཨ་ནི་ཆོས་ལུགས་དེ་ལ་འདོད་ན་ཡང་ཅིག་དེ་ནང་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དང་མི་ལེན་མཁན། ད་དེ་ན་ཆོས་ལུགས་གང་མེད་མཁན་བར་མ་ཡང་དེ་འདྲ་ཡོད་ས་རེད་ར། ཡོད་དེ། ཡོད་རེད་ཡོད། ད་ཙམ་ལ་ཅང་དེ་འདྲ་ཡོད་ས་ རེད་རེད་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་ག་ཟེར་ན་ཨ་ནི་གི་ད་སྐྱེ་བ་སྔ་ཕྱི་འདོད་མཁན་དང་མི་འདོད་མཁན་གཉིས་གཞི་རྩ་འདྲ་བ་ཅིག་ཆགས་ཚུལ་དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་ནི་ད་ཨ་ནི་གི་ད་ལྟ་ང་ཚོས་མི་དགེ་བ་བཅུ་ད་ལྟ་ལོག་ལྟ་བཤད་མཁན་གི་ཨ་ནི་གི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་མཁན་དེ་ད་ཨ་ནི་ལས་འབྲས་ལ་ཨ་ནི་ལོག་པར་ལྟ་བའི་ལྟ་བ་ཟེར་ད་དེའི་སྟེང་ནས་བཤད་དགོས་ས་རེད། ད་དེ་མེད་ཡ་ཡིན་ན་ཡང་ཨ་ནི་ག་ཟེར་ན་དེ་ཆོས་ལུགས་ཁས་མི་ལེན་མཁན་ལས་འབྲས་ཆོས་ནི་མ་རྩ་ཁས་མི་ལེན་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་ལ་ཨ་ནི་དེ་རིང་ཁ་སང་ཨ་ནི་སྤྱི་ཚོགས་འཚོ་བའི་ཐོག་ལ་ད་སྐྱིད་སྐྱིད་ལྷང་ལྷང་བྱས་ནས་བསྡད་བསྡད་འདུག་བ། དེ་ཚོ་དེ་དགོས་ཡ་མི་འདུག་བ་ཟེར་མཁན་གྱི་མི་ད་མང་པོ་ཡོང་གི་རེད། ཡིན་པ་ཡིན་ན་ཡང་ད་ཁོ་རང་གི་མཐར་ཐུག་ན་ཨ་ནི་གི་ཁོ་ཨ་ནི་གི་ཅིག་ལུང་འདྲ་བོ་དང་སོ་སོ་གི་སྟོན་པ་འདྲ་བོ་དེ་འདྲའི་སྐྱབས་གནས་ཙམ་ལ་ཨ་ནི་གི་དད་པ་བྱེད་པ་གཅིག་པུ་རྗེས་སུ་འབྲང་བ་མ་ཡིན་པ། ད་མཐར་ཐུག་ན་རིགས་པས་འདི་རུ་ཅིག་བགྲོད་པ་ཡིན་ན་ཨ་ནི་གི་ད་ལྟ་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་ལ་འདི་རུ་རིགས་པས་དེད་ན་ཨ་ནི་གི་ཁོ་རྟེན་འབྱུང་གི་རིགས་པ་ལ་ཅིག་གཏུགས་གྲུབ་པ་གཏུགས་སོང་བ་ཡིན་ན་ད་ཁོ་རང་གི་ཨ་ནི་གི་དངོས་པོའི་ཆོས་ཅིག་ག་འདྲ་ཅིག་ཡིན་ན་ཨ་ནི་ཁོ་དེའི་རྒྱུ་མེད་རྐྱེན་མེད་ཀྱི་མ་བྱུང་བ་ཨ་ནི་ཁོ་དེ་འདྲའི་གི་བྱུང་རིམ་གི་རིམ་པ་ཡར་དེད་སོང་བ་ཡིན་ན། ད་ལྟ་ཅིག་གང་ཟག་ཅིག་ཡིན་ན་སོ་སོའི་གཟུགས་པོ་གི་གྲུབ་ཆ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་དང་པོ་དེ་ཅིག་ད་ཕ་མ་གི་ཁུ་ཁྲག་གི་ཐོག་ནས་གི་ཉེར་ལེན་བྱས་ནས་གྲུབ་བསྡད་ཡོད། དེ་འདྲ་ཅིག་ཁོ་རང་ཧ་གོ་ཡོད་ར། དེ་ཁོ་ཁས་ལེན་དགོས། ཡིན་ན་ཡང་ད་དེ་འདྲའི་གི་ཕ་མའི་གི་ཁུ་ཁྲག་དེ་ཡང་ཨ་ནི་གི་ཆ་ཤས་གང་ནས་ཡོང་རེད་ཟེར་ལབ་ན་དེ་ཕ་མ་གཞན་གཅིག་གི་གཟུགས་ཀྱི་ཆ་ཤས་ནས་ཡོང་བསྡད་རྒྱུ། དེ་ཡང་དེ་གཞན་གྱི་ཆ་ཤས་གཞན་གཅིག་ནས་ཡོང་བསྡད་རྒྱུ། དེ་འདྲའི་རིགས་པའི་ནང་གི་ཕར་དེད་པ་ཡིན་ན་དེ་ནི་གང་ཟག་དེ་གི་གཟུགས་པོ་ཡང་ཐོག་མ་བཞག་རྒྱུ་མ་རེད་བ། ད་དེ་ནང་བཞིན་བྱས་ནས་ཨ་ནི་སེམས་ཀྱི་རྒྱུད་དེ་ཡང་ཨ་ནི་ག་ཟེར་ན་ཨ་ནི་གི་སེམས་ཟེར་མཁན་དེ་གྲུབ་སྟངས་ཀྱི་རིམ་པ་ལ་བསམ་བློ་བཏང་སོང་བ་ཡིན་ན་ད་ཅིག་ཨ་ནི་གི་ནུས་པ་ཅིག་གི་སྒང་ནས་གྲུབ་འོང་དགོས་རེད་ཟེར་སྐད་ཆ་བཤད་དགོས་རེད། ཡིན་ན་ཡང་ཨ་ནི་གི་ནུས་པ་ཐམས་ཅད་དེ་གི་སེམས་གྲུབ་ཐུབ་ཀྱི་ཡོད་མ་རེད། སེམས་གྲུབ་ཐུབ་ཀྱི་མེད་ཙང་ནི་སེམས་ཁོ་རང་ལ་ཡང་ཁོ་རང་གྲུབ་བྱེད་ཀྱི་ནུས་པ་ཅིག་ངེས་པར་དུ་དགོས་བསྡད། ད་དེ་འདྲའི་ནུས་པ་དེ་ཡང་བཙལ་སོང་ནས་དེ་ཐོག་མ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 ་དེ་སོང་བ་ཡིན་ན་དེ་ནི་ད་ལྟ་ཁྱེད་ནི་བཞག་རྒྱུ་མེད་བསྡད་ཡ། དེ་འདྲའི་ཅིག་ནི་གཅིག་ནས་གཅིག་འབྱུང་གཅིག་ནས་བྱུང་བསྡད་ཡ། དེ་འདྲའི་རྣམ་གཞག་བསམ་བློ་བཏང་དུས་དེ་ནི་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཡིན་པ་ཡིན་ན་ཡང་རིགས་པས་དེད་ཡོང་ན་དངོས་སུ་གནོད་བསྡད་ཡ་གི་ནུས་པ་དེ་འདྲ་རེད། ཡིན་པ་ཡིན་ན་ད་སོ་སོའི་གི་སྟོན་པ་དང་ནི་ཅིག་གྲུབ་མཐའ་གི་དེ་འདྲའི་དབང་གིས་ད་སྐྱེ་བ་སྔ་ཕྱི་མི་འདོད་མཁན་ཡང་ཡོད་རེད། ད་མི་འདོད་མཁན་གྱི་ནང་ལོགས་ལ་ཨ་ནི་སྤྱི་ཚོགས་ཁོར་ཡུག་གི་ནང་ལོགས་ལ་ཡང་ད་ཅིག་སྤྱིར་བཏང་གི་མིའི་རྒྱུན་ལྡན་གྱི་སྤྱི་ཚོགས་ཀྱི་འཚོ་བ་རོལ་སྟངས་དེ་ད་ཁོ་རང་རང་བཞིན་གྱི་ཕྱི་དངོས་པོ་ལ་བརྟེན་ནས་ཨ་ནི་ཁོ་རང་ཡོང་བསྡད་ཡ་དེ་ཡོད་བསྡད་རེད། དཔེ་ཆ་བཞག་ན་ང་ཚོ་གི་དབང་ཤེས་ལྔ་ལ་བརྟེན་པའི། དབང་ཤེས་ལྔ་ལ་བརྟེན་པའི་ད་ཅིག་ལུས་ངག་ཡིད་གསུམ་གྱི་དེ་གི་ཡིད་ཕར་ཕུད་ནས་དེ་ནི་ད་ཅིག་གཟུགས་སྒྲ་དྲི་རོ་རེག་བྱ་དེའི་གི་ཨ་ནི་ད་ཅིག་བདེ་བ་ཙམ་ཅིག་ད་ཕྱི་དངོས་པོའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེའི་མཐར་ཐུག་གི་ཨ་ནི་ག་ཟེར་ན་བདེ་བ་སེམས་ཀྱི་ཞི་བདེ་ཆགས་འདུག་ཟེར་ནས་དེ་དེའི་ཡིད་ཀྱི་བདེ་བ་དེ་ནི་གཟུགས་སྒྲ་དྲི་རོ་རེག་བྱའི་གཟུགས་སྒྲ་དྲི་རོ་རེག་བྱ་གི་ཐོག་ནས་དེ་ནང་གི་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་ཙང་ནི་ད་དེ་གི་ལས་འབྲས་ལ་མི་ལྟ་མཁན་གྱི་ལས་འབྲས་ཁས་མི་ལེན་མཁན་ལ་ཡང་ཅིག་ལུས་ངག་ཡིད་ད་གཟུགས་སྒྲ་དྲི་རོ་རེག་བྱ་གི་ཨ་ནི་གི་འདོད་ཡོན་གྱི་ཨ་ནི་གི་བདེ་བ་ཙམ་ཅིག་ཡོད་རེད། ཡིན་ན་ཡང་མཐར་ཐུག་གི་ཨ་ནི་གི་ཞི་བདེ་གི་བསམ་བློ་ཅིག་དེ་ཡོང་བ་ལ། དེ་ནི་དེའི་བསླབ་བྱ་དེ་ཉམས་ལེན་བྱེད་དགོས་རེད། བསླབ་བྱ་ཉམས་ལེན་མ་བྱས་བླང་དོར་མ་བྱས་ན་ཨ་ནི་སེམས་ཀྱི་ཞི་བདེ་ཡོང་ཡ་ཡོད་མ་རེད། ད་དེ་གའི་དེ་ལས་རྒྱུ་འབྲས་ཁས་མི་ལེན་མཁན་ད་ནི་དེ་གའི་དེ་ལ་ད་སེམས་ཀྱི་ཞི་བདེ་མཐར་ཐུག་དེ་ཡོང་ཡ་ཡོད་མ་རེད། ལགས་སོ། ད་ངས་ད་དེ་རིང་ཆུ་ཚོད་ཀྱི་དབང་གིས་ད་རྣམ་པ་གཉིས་ཀྱིས་ཧ་ཅང་གི་ཅིག་ད་བརྗོད་བྱ་འདི་སྒང་ལ་དེ་གསུང་གླེང་ལྷུག་པོ་ཞེ་དྲག་གནང་སོང་། བཀའ་དྲིན་ཆེ་ཞུ་གི་ཡོད། ད་དངོས་གནས་ཅིག་དེང་སང་གི་ཅིག་དངོས་ཡོད་ཀྱི་སྤྱི་ཚོགས་འཚོ་བའི་ཁྲོད་ན་ཚང་མ་ཅིག་དཔལ་འབྱོར་འཚོལ་སྒྲུབ་ཀྱི་ལམ་ལུགས་དེ་འདྲ་ཞིག་ལ་འགྲོ་བསྡད་པ་རེད། ད་དཔལ་འབྱོར་ཡག་པོ་ཅིག་བྱུང་སོང་ན་དེ་ནས་ག་རེ་ཡིན་ན་ཅིག་བདེ་འཇགས་ཅིག་ཡོང་གི་བསམ་གི་ཡོད་རེད། ད་དེ་གཅིག་པོ་གི་ཅིག་དེ་ཅིག་ང་ཚོ་ཅིག་གཏན་གྱི་བདེ་བ་ཟེར་གོ་ནོ་ཅིག་ད་བདེ་བ་རྒྱུན་ལྡན་ཟིག་ཐོབ་གི་མེད་པ་དེ། ད་དེང་སང་ཚན་རིག་པ་ཚོ་ཡིན་ན་ཡང་ ཁས་ལེན་དགོས་པ་རེད། ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ངེས་པར་དུ་ཅིག་གལ་ཆེན་པོ་ཡིན་འདུག་ཡིན་སྟངས་ཀྱི་ཕྱོགས་ལ། ད་དེང་སང་ཅིག་འཛམ་གླིང་ན་ཧ་ཅང་གི་སྐད་གྲགས་ཆེ་བའི། ད་ཅིག་སེམས་ཁམས་རིག་པ་བ་དེ་སོགས་ཀྱི་ཡང་ཁས་མ་ལེན་རང་ལེན་འདྲ་བོ་ཆགས་ནས། དེང་སང་དེའི་ཕྱོགས་ལ་ཧ་ཅང་གི་ཁོ་ཚོ་ཡང་ཅིག་མོས་མཐུན་འདྲ་བོ་ཆེན་པོ་ཅིག་བྱུང་ནས། ད་ཅིག་ནང་པ་སངས་རྒྱས་པའི་གཞུང་ལ་བཤད་པའི་སེམས་ཀྱི་བསླབ་བྱ་འདི་ཚོ་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་དུ་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ས་རེད། ང་ཚོ་འདིའི་ཕྱོགས་ལ་དེ་དུ་ཅིག་སློབ་སྦྱོང་དུ་ཅིག་ད་རིམ་གྱིས་ཅིག་དཔར་དགོས་ལུགས་དགོས་སྟངས་ཀྱི་ཕྱོགས་ལ་དེང་སང་ལས་འགུལ་ཚ་ཚ་འུར་འུར་གྱི་ངང་ལ་ཅིག་གནས་བསྡད་པའི་རྒྱུ་མཚན་དེ་འདྲས་ཅིག་ཆགས་བསྡད་འདུག་དེ་འདྲས་ཡིན་དུས་ཀ་ད་ང་ཚོས་དེ་རིང་ད་ང་ཚོ་གི་ཅིག་ཆུ་ཚོད་ཀྱི་དབང་གིས་ད་གནས་སྐབས་འདི་ནས་མཚམས་འཇོག་དགོས་ཅེས་སོང་།